ཨ་ནི་ང་རའི་ངོས་ནས་ཆ་བཞག་ནས་ལོ་བརྒྱ་ཕྲག་ཙམ་བསྡད་ཐུབ་ཡག་གི་ངས་སྨོན་ལམ་རྒྱག་གི་ཡོད། སེམས་ཤུགས་སྐྱེད་ཀྱི་ཡོད། གང་ལྟར་འཛམ་བུ་གླིང་འདིའི་སྒང་ལ་སངས་རྒྱས་ཀྱི་བསྟན་པ་མ་གཏོགས་རྒུད་འགྲོ་ཡག་གི་དུས་ཚོད་ལ་ཡ་ངས་བསྟན་པའི་ཞབས་འདེགས་ཕྲན་བུ་ཅིག་སྒྲུབ་ཐུབ་ཡག་གི་གོ་ད་ཕྱི་ནང་གི་རྐྱེན་མང་པོ་ཞིག་འདུག་ག་ཨ་ནི་དེ་སྔ་ནང་པའི་ཆོས་ལ་དམིགས་བསལ་ག་སོགས་རེད། དར་ཁྱབ་མེད་མཁན་གྱི་ས་ཁུལ་ལ་དེ་རིང་ཁ་སང་ད་ནང་པའི་ཆོས་ལ་ཡ་དོ་སྣང་གསར་པ་ཅིག་སླེབས་བྱས། ཨ་ནི་ལྷག་པར་དུ་ཡ་ཨ་ནི་ཚན་རིག་པ་ཧ་ལམ་ཆོས་ཁས་མི་ལེན་མཁན་མང་པོ་ཅིག་གིས་